लेके कोई खड़ा है रोड किनारे, उसको साइड करिए। पीछे भी ध्यान रखिएगा, बैग वाले कोई खड़ा होगा, बैग लेकर कोई। ངའི་མིང་ལ་ཡང་རྣམ་རྒྱལ་སྒྲོལ་དཀར་ལབ་ཀྱི་ཡོད། ཨ་ནི་ང་སུའི་ཌེན་ནས་ཡོང་བ་ཡིན། ཨ་ནི་ད་དེ་ལས་ནི་ཟླ་བ་གཅིག་ཕྱིན་སོང་། ད་ལྟ་སྐུ་མདུན་གྱི་ཕེབས་བསུ་ལ་བཅར་བ་ཡིན། ཨ་ནི་གོ་སྐབས་བཟང་པོ་འདི་འདྲ་ཐོབ་དུས་ཙམ་པ་ང་རང་ཡིན་ནའི་གི་བས་ད་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལུང་པ་འདི་འདྲ་ཅིག་ལ་སླེབས། སངས་རྒྱས་དཔེ་བཞུགས་ས་ཅིག་ལ་འདིའི་སྒང་ལ་ཨ་ནི་ང་ཚོའི་སྐུ་མདུན་མཇལ་བྱས་བྱས་ཧ་ཅང་གི་ད་དགའ་པོའི་ངང་ནས་ཨ་ནི་སེམས་པ་སྐྱིད་པོ་སྐྱིད་པོ་བྱས་བསྡད་བསྡད་ཡོད་རེད། ལྡེ་ར་ལྡུན་ཚེ་རིང་དོན་གྲུབ་གཞིས་ཆགས་ནས་ཡིན། ཨ་ནི་ང་ཚོ་དེ་དགུན་ཚོང་ཆེད་དུ་ཨ་ནི་རྡོ་རྗེ་གདན་ལ་འདི་ང་ཚོ་ལོ་རྟག་པར་ཡོང་གི་ཡོད་རེད། བྱས་དུས་དེ་འདྲའི་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་དེ་རྡོ་རྗེ་གདན་ལ་ཕེབས་ཡོང་དུས་ང་ཚོ་དཔེ་སྣང་བ་སྐྱིད་པོ་དང་དཔེ་དགའ་པོ་ཞེ་པོ་བྱུང་། ཨ་ནི་དཔེ་གུས་པ་དང་ག་རེ་ཐོག་ནས་ཡིན་ན་མེད་དཔེ་སྙིང་ཐག་པ་ནས་དད་པ་རྩེ་གཅིག་ནས་ཡོད། བྱས་ཡོང་དུས་ཨ་ནི་སྐུ་མདུན་དེ་ཕེབས་པ་དང་ང་ཚོ་དཔེ་སྨོན་ལམ་བཟང་པོ་བསྐྱོན་ཡ་དང་ཨ་ནི་གང་ནས་བྱས་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་སྲིད་མཐར་བརྟན་ཤོག་ཅེས་སྨོན་ལམ་དུ་ཞུ་ཡ་ཡིན། ངའི་མིང་ལ་ཤེལ་དཀར་དཔལ་མོ་ཟེར་གྱི་ཡོད། ལགས། ཞེ་པོ་དགའ་གི་འདུག་ལགས། ད་དངོས་གནས་དཔེ་མ་ཕེབས་གོང་ནས་ད་ག་དུས་ཞུ་རྒྱུ་གནང་གི་རེད་ཟེར་ནས་དཔེ་དེ་རེ་བ་བརྒྱབ་བྱས་བསྡད་ཡོད་ལགས། སླེབས་ནས་སྤྱི་ཟླ་11་ཏ་རིག་15་ལ་མར་ཡོང་ངེས་ཡིན། ལགས། དཔེ་དགའ་བོ་འདུག་ལགས། ལགས། སྐལ་བ་བཟང་པོ། མཛད་འཆར་གནང་ས་ས་ཆ་ཁག་ཁ་ཤས་ཤིག་ཆགས་བསྡད་འདུག་ད་ལྟ་རྡོ་རྗེ་གདན་ལ་འདི་ཆ་ཚང་ང་ཚོས་ཅིག་ལྟ་སྟངས་ཅིག་བལྟས་བྱས་ནས་ད་ཅིག་ད་ལྟའི་གནས་སྟངས་ཅིག་བལྟས་པ་ན་ད་ཅིག་ས་གནས་གང་ཅི་གཙོ་བོ་ད་རྒྱ་གར་དབུས་གཞུང་རེད། དེ་ནས་ད་ལྟ་ས་གནས་མངའ་སྡེ་གཞུང་བི་ཧར་མངའ་སྡེ་གཞུང་གི་དེའི་ཐོག་ལ་ཧ་ལས་པའི་ཅིག་མཐུན་འགྱུར་གནང་ཡ་ཐོག་རེད། དེ་བ་ཅིག་ད་ག་རེ་ཐོག་ལ་སྔོན་མ་ཅིག་དེ་བ་ཅིག་གྲ་སྒྲིག་ཐོག་ལ་ཏོག་ཙམ་ཅིག་དེ་བ་འཐུས་སྒོ་ཚང་མ་ཚང་དེ་ཚོ་ཐོག་ལ་ཅིག་ད་དུང་བསྐྱར་ཞིབ་བྱས། བསྐྱར་ཞིབ་བྱས་པའི་ཐོག་ནས་ད་ལོ་ཅིག་སྐུ་ཕྱྭའི་ཐོག་ལ་ཅིག་ཚགས་ཚུད་དུ་བཏང་ཡ་ད་ཅིག་ཚད་ལྡན་པ་དེ་འདྲ་ག་རེ་བཟོ་དགོས་ཀྱི་འདུག་དེ་ཚོ་ཐོག་ལ་ཧ་ལས་པའི་ཐུགས་ཁུར་ཆེན་པོ་གནང་གི་འདུག་བྱས་དུས་ད་ཅིག་སྐོར་སྲུང་གི་གྲངས་འབོར་རེད། ཁོ་རང་ཚོ་དཔོན་པོ་རང་གི་སྨན་པའི་ཆེད་མངགས་དུས་ཚོད་བཏོན་བྱས་ནས་ས་གནས་དུ་བ་སྐོར་སྐྱོད་གནང་ཡ་རེད། རྟོག་ཞིབ་གནང་ཡ་དེ་ཚོ་ཧ་ལས་ནན་པོ་འདུག་ད་ལྟའི་ཆ་ལ་མཛད་འཆར་ད་གཙོ་བོ་བཟོ་འདྲ་བོ་དེ་མང་ཚོགས་ལ་མར་གསུང་ཆོས་དེ་ཚེས་པ་28། 29། 30། ཉི་མ་གསུམ་ད་ལྟ་དེ་གཙོ་བོ་དེ་རེད། དེ་ནས་ད་ལྟ་31་ཉིན་མོ་དེ་བོད་མིའི་སྒྲིག་འཛུགས་ཀྱི་བརྟན་བཞུགས་ད་ལྟ་དེ་འབུལ་གནང་ཡ་དེ་རེད། དེ་ནས་ད་ལྟ་ཚེས་པ་2་ཉིན་མོ་ལ་ད་ལྟ་ང་ཚོས་དེ་རྣམ་རྒྱལ་གྲྭ་ཚང་བརྟན་བཞུགས་ཅིག་ཕུལ་ཡས་བྱས། ཨ་ནི་ཚེས་པ་5་ཉིན་མོ་ལ་ད་ལྟ་ཤེལ་དཀར་ཆོས་སྡེ་གི་ཁོ་རང་ཚོ་གི་ད་ཅིག་ཆོས་སྡེ་ཚང་མའི་གི་ཅིག་ཁོངས་གཏོགས་ཚང་མའི་གི་བརྟན་བཞུགས་ཅིག་ཕུལ་ཡས་བྱས། ད་མཛད་འཆར་ད་ལྟ་གཙོ་བོ་བཟོ་འདྲ་བོ་དེ་དེ་འདྲ་བྱས། ཨ་ནི་དེ་ད་ལྟ་དུ་བ་ཅིག་ཚོགས་འདུ་དང་ཡང་དེ་འདྲ་ཁག་གཉིས་བཟོ་འདྲ་བོ་ཅིག་འདུག་དེ་འདྲ་ཅིག་འདུག་ད་ཅིག་ད་ལྟའི་ཆ་ལ་གང་སྤྱི་ཟླ་དང་པོའི་གི་ད་2019་སྤྱི་ཟླ་དང་པོའི་ཚེས་པ་8་9་བར་དུ་བ་བཞུགས་གདན་འཇགས་ཡ་བཟོ་འདྲ་དེ་ད་ལྟ་མཛད་འཆར་ད་ཅིག་ཐུགས་གཏན་འཁེལ་བ། ང་ཚོ་འདས་པའི་བཅར་བ་དེ་དཔེ་རང་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་མཇལ་ནས་ཀྱི་སེམས་པ་སྐྱིད་པོ་མ་བྱུང་ན་སྡུག་གྱོང་རེད་པ། རྒྱལ་བ་རིན་པོ་ཆེ་མཇལ་ནས་དཔེ་སྐྱིད་པོ་བྱུང་སོང་། སྐྱབས་སུ་མཆི། ཀོ་ལེ་ཀ་ཤི་ཤ། ཀོ་ལེ་ཀ་ཤི་ཤ། ཨ་ནི་ད་རིང་ད་ལྟ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ཁྱེད་རང་མཇལ་ཁ་ཡག་པོ་རག་སོང་། རག་སོང་། དཔེ་ཡག་པོ་རག་སོང་། རིན་པོ་ཆེ་སྐུ་ཚེ་བར་ཆད་མང་པོ་ལོ་ཁྲི་ཕྲག་ཁྲི་ཕྲག་བརྟན་པ་ཡང་དང་ཡང་ཆོས་ཀྱི་འཁོར་ལོ་བསྐོར། ཆོས་སངས་རྒྱས་ཀྱི་བསྟན་པ་དར།